རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཏོག་དབྱིབས་གཉན་རིམས་19་མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ཡང་ངལ་བ་བཟོད་གླགས་མེད་པ་སྤྲོད་པ་དང་། ནད་ཡམས་དེ་གི་སྔ་ཕྱི་བར་གསུམ་དུ་ནད་པར་ཡང་སྨན་བཅོས་དང་མྱུར་སྐྱོབ་ཀྱི་རླབས་ཆེན་ལས་དོན་ཁྲོད་མདུན་ཐོན་ཞབས་ཞུ་བ་མང་དག་ཡོད་པ་བརྗོད་མི་དགོས་ཀྱང་། དེའི་ཁྲོད་མངོན་གསལ་ཆེ་བ་ནི་སྨན་ཞབས་པ་རྣམས་ཆགས་ཡོད། ལྷག་པར་ཉེ་ལམ་ཟླ་བ་འདིའི་ཚེས་12་ཉིན་རྒྱལ་སྤྱིའི་སྨན་ཞབས་པའི་ཉིན་མོ་ཡིན་པ་དང་བསྟུན། ད་རེས་ང་ཚོའི་དམིགས་བསལ་ལེ་ཚན་འདིའི་ནང་ལ་ཡང་ཨ་རི་མི་ནི་སོ་ཊ་ནས་སྨན་ཞབས་པ་བསྟན་འཛིན་ཆོས་འཛོམས། ངའི་མིང་འདི་ཨ་ནི་བསྟན་འཛིན་ཆོས་འཛོམས་ཡིན། ཨ་ནི་ང་ད་ལྟ་རྡ་རམ་ས་ལ་ནས་འཚར་ལོངས་བྱེད་རྒྱུ་ཡིན། ཨ་ནི་TCV་གི་སློབ་གྲྭ་ལ་འགྲོ་ཡིན། ལོ་ཝར་TCV་ཡིན་སྔོན་མ། ཨ་ནི་དེ་ནས་ནར་སིང་འདི་ངེད་ཀྱི་བེང་ག་ལུ་རུ་གི་མ་ནི་པཱལ་སྨན་ཁང་ལ་བྱས་པ་ཡིན། ཨ་ནི་2009་ལ་ནར་སིང་སློབ་གྲྭ་ཐོན་རེད། ཨ་ནི་དེ་དང་ཨ་རི་ལ་སླེབས་ནས་ཨ་ནི་ལོ་6་འགྲོ་སོང་། ཨ་ནི་དེ་ནས་ང་རང་ད་step by step་བྱས་ནས་ད་ནར་སིང་ཨེ་སིས་ཊེན་ཊི་བྱས། དེ་ནས་ནར་སི་བྱས། དེ་ནས་ད་ང་སྨན་ཁང་ལ་ཁྱོན་བསྡོམས་ནས་ལོ་10་ལས་ཀ་བྱས་བསྡད་ཡོད་ལ། སྨན་ཁང་གི་ནང་ལ་རེ་ཇི་སི་ཊར་ནར་སི་ཅིག་ཡོད། ད་ད་ལྟའི་ཆ་ལ་ཡང་ཏོག་དབྱིབས་གཉན་རིམས་19་འདི་འདུག་ཁྱབ་གདལ་བྱུང་ནས་ལོ་1་ལྷག་འགྲོ་བསྡད་ཀྱི་ཡོད་རེད། དུས་ཡུན་འདིའི་རིང་ལ་ཡང་ང་ཚོ་ཚང་མས་ཀྱི་སོ་སོ་གི་གྲོགས་པོ་གྲོགས་མོ་རེད། ད་ག་ནང་བཞིན་ད་ངོ་ཤེས་རེད། མང་པོ་ཅིག་ལ་ཡང་ནད་གཞི་འདི་ཕོག་ཡོད་རེད། ཁག་ཅིག་འདུག་འདས་གྲོངས་སུ་འགྲོ་བའི་གི་ད་གནས་སྟངས་བྱུང་ཡོད་རེད། སོང་ཙང་རྣམ་པ་ཚོ་ད་སྨན་ཞབས་པ་ཅིག་ཡིན་དུས། དུས་རྒྱུན་རྟག་པར་རེ་ཞིག་ད་ནད་གཞི་ཕོག་བསྡད་མཁན་དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་བར་ལ་ཡང་བརྒྱུད་རིམ་འདི་ག་འདྲས་འདྲ་ཞིག་བྱུང་སོང་། ལགས་འོ། ད་དེ་པེན་ཌེ་མིག་འདི་ད་དང་པོ་ཀོ་བིད་ཀྱི་དེ་ཁྱབ་དུས་ཙམ་པ་ལ་ཨ་ནི་ད་འཛམ་བུ་གླིང་གང་ས་ལ་ད་དཔེ་ག་ལབ་དགོས་རེད། དངངས་སྐྲག་བྱུང་རེད་བསམ་གྱི་འདུག་གང་ཡིན་ན་2000་ལོ་ནས་མི་མང་ཆེ་ད་འདི་ཐེངས་མ་དང་པོ་ཇེ་ནེ་རེ་ཤན་འདི་ལ་ཐེངས་མ་དང་པོ་འདྲ་ཆགས་ཡོད་རེད་པེན་ཌེ་མིག་འདི། གང་ཡིན་ན་སྔོན་མ་སི་པེ་ནིཤ་ཕུ་ལུ་ལབ་དེ་1918་ལོ་ལ་ཆགས་དུས་ད་འོ་འདི་མི་མང་ཆེ་ད་དེ་ད་ལྟ་ཡོད་མ་རེད། ཨ་ནི་མི་ཚང་མ་ཅིག་ད་འཚབ་འཚབ་དང་དངངས་སྐྲག་དེ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་as a nurse་ར་སྨན་ཞབས་པ་དེ་ཚོ་ད་ནད་པ་མཉམ་དུ་འབྲེལ་བ་མང་ཤོས་བྱེད་དགོས་ཡོད་དུས་ཙམ་པ་ལ་ཨ་ནི་སྨན་ཞབས་པ་མང་ཆེ་ད་ཧའི་རི་སི་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ཨ་ནི་སྨན་ཞབས་པ་མང་པོ་ཅིག་ད་ནད་པ་ཆགས་ཡོད་རེད་ར། ཨ་ནི་ང་རང་ཡང་ཀོ་བིད་ན་སོང་། ཡིན་ནའི་ད་དེ་རྗེས་ལ་ཨ་ནི་ཟླ་ཉིན་གྱི་ཌི་སེམ་བར་ནས་ཨ་ནི་ད་ཝེག་སིན་ཐོན་ནས་བྱས་ནས་ད་ད་ལྟ་དེ་སྲིད་གནས་སྟངས་ཡག་ག་ཆགས་ཡོད་རེད། ལགས་སེ། གཞི་རྩའི་གི་ད་ལྟ་ནད་ཡམས་འདི་ཁྱབ་གདལ་ཐོག་མར་བྱུང་ནས་ཕྱིན་ད་རྣམ་པ་ཚོ་ལྟ་བུ་མཚོན་ན་ད་སྨན་ཁང་ལ་ད་ནད་གཞི་ཕོག་བསྡད་མཁན་ནད་པ་ཡོང་གི་ཡོད་རེད། སོང་ཙང་ད་ཐོག་མར་ནད་གཞི་ཕོག་བསྡད་མཁན་ཚོ་ལ་ཡ་བརྟག་དཔྱད་གནང་ཡ་རེད། གཟིགས་རྟོག་གནང་བའི་སྐབས་སུ་ཅིག་སོ་སོའི་སེམས་ནང་ལ་ཡ་ཚོར་སྣང་འདྲ་བོ་ཞིག་ག་འདྲ་བྱུང་སོང་། ལགས་འོ། ད་དེ་ག་ལབ་དགོས་རེད། སོ་སོ་as a patient་སོ་སོ་ག་འདྲ་འདྲ་བོ་ཅིག་སོ་སོ་ན་མྱོང་ཡོད་དུས་ཙམ་པ་ལ་as a patient་སོ་སོ་ག་འདྲ་འདྲ་བོ་ཅིག་འོ་ན་ཤི་ད་ནད་པ་ཕར་ཕྱོགས་སའིཌ་ལ་གཅིག་པ་གཅིག་སེམས་ཅིག་བྱེད་དགོས་བྱས། ཨ་ནི་ཁོང་ཚོ་ལ་སྙིང་རྗེ། ད་ཁོང་ཚོ་མགྱོགས་པོ་དྲག་ཆོག་ག་ཁོང་ཚོ་ལ་ད་ག་ལབ་དགོས་ཅིག་ངས་ཐེངས་མ་གཅིག་ད་ངེད་ཀྱི་པཱ་ལགས་གཅིག་དང་ཨ་མ་ལགས་གཅིག་ཁོ་རང་གཉིས་ཀ་ཁྱོ་ག་སྐྱེ་དམན་རེད། བཟའ་ཚང་རེད་ཤག་ཡིན་གཅིག་གཉིས་ཀ་ན་གཉིས་ཀ་ཨེ་འདྲས་གཅིག་གྲོངས་ཡས་དང་ཨེ་འདྲས་སོགས་པ་ཨེ་འདྲས་བྱུང་ཤག་ད་ཨེ་འདྲས་འདྲ་བོ་ད་སྒྲུང་ག་ཚོད་ཡོད་རེད། ཨ་ནི་སོ་སོ་མཐོང་དུས་སེམས་པ་ཕུ་ཚུ་དོག་པོ་འདུག་ལ། ཡང་ཁ་ཤས་ཡང་དངོས་གནས་ཀྱི་ད་ག་ལབ་དགོས་རེད། མིག་ཆུ་ཤོར་ཡས་འདྲ་བོ་དང་ཨེ་འདྲས་དུས་ཚོད་ཆགས་ཀྱི་འདུག་ཡིན་ནའི་ད་དེ་སིམ་ཊམ་མེད་ན་ཡང་དེ་ཨོ་དོ་ཨ་འདྲ་བོ་ད་དྲག་འགྲོ་ར་འགྲོ་བསམ་ཡས་ཅིག་གཞོན་གཞོན་ན་ཡང་ཨེ་འདྲས་སེམས་ཁྲལ་ཞེ་དྲག་མི་འདུག་ར། ཡང་ད་རྒན་པ་དེ་འདྲས་མཐོང་ན་ད་དངོས་གནས་ཡང་ན་ཚ་ཡོད་མཁན་དེ་འདྲས་ཡང་རྒན་པ་ཡིན་ན་ཡང་དེ་འདྲས་ད་དཔེ་དངངས་སྐྲག་བྱས་སེམས་འཚབ་འདུག་ཡ། ལགས་སེ། ལགས་སེ། ད་ཆོས་འཛོམས་ལགས་ལྟ་བུ་མཚོན་ན་ད་ལྟ་མི་ནི་སོ་ཊ་ནང་ལོགས་ལ་ད་ལྟ་ཀའུན་ཊི་སྨན་ཁང་ནང་ལོགས་ཁྱེད་རང་ཕྱག་ལས་གནང་གི་འདུག་ད་ལྟའི་རིང་ལ་ཡ་སྤྱི་བཏང་གི་ད་ལྟ་ནད་ཡམས་ཁྱབ་གདལ་བྱུང་བ་ནས་བཟུང་བྱས་ད་ལྟ་ཨ་རི་ཁུལ་ལ་ཡ་ད་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་ཡོད་རེད་བ། སོང་ཙང་ད་ལྟའི་རིང་ལ་ཡ་ཕ་གི་ལ་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་འདུག་ཟླ་ཉིན་ཌི་སེམ་བར་ནས་ད་ཕའི་ཛར་དང་མོ་ཌར་ན་དེ་ཐོན་ནས་ཚུར་ནས་ད་ང་ཚོ་essential worker, frontline worker་ཚང་མ་ལ་ད་སྨན་ཁང་ནང་ལས་ཀ་བྱེད་མཁན་མང་པོ་ཡོད་ར། ཁོ་རང་ཚོ་ལ་ཝེག་སིན་རག་ནས་ཚུར་ནས་ད་དེ་མི་མང་ཆེ་ད་ག་ལབ་དགོས་རེད། ལྷོད་ཡངས་ཨོ་ཆགས་ཡོད་རེད་ར། ད་ད་ལྟ་by July་ལབ་ར་21 July་2021་ལ་ནི་ད་70%་དེ་ཁབ་རག་ཚར་བ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཨ་རི་གི་པོ་པུ་ལེ་ཤན་དེ་མི་མང་དེ། ཨ་ནི་མཱ་སི་མ་གྱོན་ན་ཡི་ཁ་ཤས་འགྲིག་རེད་འདྲ་ལབ་ཀྱི་འདུག་ར། ད་ཨེ་འདྲས་ཁ་ལ་གཞུང་གིས་མཱ་སི་གྱོན་དགོས་རེད་ལབ་ནས་ཨེ་འདྲས་ད་ཉིད་ལ་པོ་ལི་སི་དེ་ཞིག་རང་དབང་དེ་འདྲས་མེད་སྐྱོ་བྱས། ཨ་ནི་ད་ད་ལྟ་ཕའི་ཛར་དེ་ཡང་དང་པོ་འདྲ་བོ་ཅིག་ལ་ཨ་ནི་CDC་གིས་ཨ་ནི་ཕའི་ཛར་དེ་ལོ་12་ནས་15་བར་དེ་ལ་ཨ་ནི་རྒྱབ་ཀྱི་ཡིན་ལབ་ནས་ཨེ་འདྲས་ལབ་ཤག་ད་འོན་ཏེ་བྱས་ནས་ད་ནི་ཁོ་ཚོ་སློབ་གྲྭ་འགྲོ་མཁན་དེ་ཚོ་ཡང་by fall་ལབ་ར། ད་དགུན་ཁ་མ་ཚར་སྔོན་ལ་ཨ་ནི་ཕྱི་ཟླ་7་པ་8་པ་དེ་བ་ལ་ཡང་ཕལ་ཆེར་9་པ་དེ་བ་ལ་ཡང་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་དེ་འདྲ་རག་གི་འདུག་ཁ་ན་འདི་བར་ལ་སློབ་གྲྭ་ཕྲུ་གུ་དང་དེ་འདྲ་ལ་སློབ་གྲྭ་འགྲོ་མཁན་དེ་འདྲ་ལ་གྱོང་མང་པོ་རག་ཡོད་རང་བྱས་ནས། ལགས་འོ། ད་ང་དེ་ད་ལྟ་ICU་ལས་ཀ་བྱེད་ཀྱི་མེད་ར། ང་inpatient་ལབ་ནས་ད་ང་ཚོ་ཀོ་བིད་ན་ཚ་དེ་དེ་དབུགས་ཀྱི་དཀའ་ངལ་ཞེད་སྣང་ཚ་པོ་མེད་རྒྱུ་དེ་འདྲ་ཨ་ནི་དེ་ཌི་པཱར་ཊི་མེན་ཊི་གཞན་པ་ལ་དེ་མང་དྲགས་ན་ཨ་ནི་ང་ཚོ་ལ་ ང་ཚོ་གི་ལས་ཀ་བྱེད་ས་ལ་བཏང་གི་ཡོད་རེད། ད་སྤྱིར་བཏང་གི་ནད་ཡམས་འདི་གིས་ད་འཛམ་བུ་གླིང་སྤྱི་ལ་ཡ་འཛམ་བུ་གླིང་སྤྱི་གི་དཔལ་འབྱོར་རེད། ད་ག་ནང་བཞིན་མང་ཚོགས་ཀྱི་ད་འགྲོ་འདུག་སྤྱོད་གསུམ་ལ་ཡ་ཤུགས་རྐྱེན་ཚབས་ཆེ་སྤྲད་ཡོད་རེད། རྣམ་པ་ཚོ་མཚོན་པ་ཡིན་ན་ད་ད་ལྟ་ད་ཉིན་ལྟར་རེ་བཞིན་སྨན་ཁང་ལ་ཕྱག་ལས་གནང་ག་ཕེབས་འདུག་གི་ཡོད་དུས་ནད་གཞི་ཕོག་མཁན་ཚོ་དང་འབྲེལ་བ་ཐད་ཀར་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ནད་ཡམས་འདི་གིས་སོ་སོའི་གི་ཕྱག་ལས་གནང་ཕྱོགས་ལ་ཡ་ད་ཉིན་རེའི་གི་ཕྱག་ལས་གནང་ཕྱོགས་ལ་ཡ་ཤུགས་རྐྱེན་འདྲ་ཅིག་ག་འདྲ་སྤྲད་སོང་བས། ད་རེད། སྤྱིར་བཏང་ད་workflow རྦད་overload ཆགས། ཨ་ནི་ད་ནམ་རྒྱུན་ལས་ཀ་ཅིག་རུ་ཊིན་ཅིག་ཡོད་ར། འོ་དེ་འདྲ་ལས་མེད་པ་ད་emotionally ད་འདྲ་དཔེ་ག་ལབ་དགོས་རེད། དཀའ་ངལ་ཐེ་བ་stress འདྲ་བོ་ཅིག་ཡོད་ར། ཐེ་བ་ཆགས་ཤག་ཨ་ནི་ད་ཁ་ཤས་ཡང་འཁྱེར་ཐུབ་མཁན་དེ་ཚོ་ད་སྡུག་རུས་ཚ་བོ་དེ་ཚོ་ཡང་འོ་བཟོ་འདུག་ཨ། ཡང་ཁ་ཤས་ཡང་དཔེ་དངངས་སྐྲག་བྱེད་མཁན་དེ་ཚོ་ཡིན་གྱི་དཀའ་ལས་མང་བ་འཕྲད་ཀྱི་ཡོད་ས་རེད། ད་ཡང་འདི་ཚོ་ང་ཚོ་ད་ག་ལབ་དགོས་རེད། ཕྱི་ལོགས་ནས་བྱེད་སྟངས་ཀྱི་ཧ་གོ་འདུག་ཨ་ནི་ཡང་ད་ནར་སི་དེ་ཚོ་ད་མང་ཆེ་ད་N95་mask དེ་གྱོན་དུས་སྣ་ཁུག་གང་དང་ཨམ་ཅོག་རྒྱབ་བྱས། ཨ་ནི་འགྲམ་པ་དེ་ཚོ་ཚང་མ་རྨ་བཟོས་དང་། ཨ་ནི་ཁ་ཤས་ཡང་སྙིང་རྗེ་ནར་སི་ཁ་ཤས་ཡང་དབུགས་སང་ནད་པ་དང་ཨ་ནི་diabetes དང་དེ་འདྲའི་ཡོད་རྒྱུ་དེ་ཚོ་ལ་དཔེ་ག་ལ་ཁོང་ཚོ་ལ་ད་ཡང་དཀའ་ལས་མང་བ་ཆགས་ཀྱི་ཡོད་རེད། ཨ་ནི་as a nurse ད་སྙིང་རྗེ་ནང་ལ་འགྲོ་རོགས། ད་ལས་ཀ་ཚར་ནང་ལ་འགྲོ་དུས་ནང་ལ་སྙིང་རྗེ་ད་vulnerable adult ལ་ཡོད་ར། མི་རྒན་གོག་དང་སོ་སོ་སྤུ་གུ་ཡོད་ན་ད་ད་འདོད་ཁོང་ཚོ་ལ་སྙིང་རྗེ་དཀའ་ལས་མང་ཅིག་ད་སྨན་ཁང་ལ་ད་དཔེ་stress ཅིག་མཐོང་སྡོད་དུས་ཡང་ལས་ནང་ལ་འགྲོ་དུས་ཡང་སོ་སོ་སྤུ་གུ་དང་སོ་སོ་ནང་མི་མཉམ་དུ་ཡང་འདི་ད་སྔོན་མ་འགྲོ་འདི་བྱས་ནས་བསྡད་མེད་དུས་ཙམ་པ་ལ་དཔེ་ག་ལ་བ་ད་སེམས་པ་ཕུ་སུ་དོག་པོ་ཞེ་པོ་ཅིག་གི་ད་depression དེ་འདྲའི་ཁ་ཤས་འགྲོ་ཡོད་བསམ་གི་འདུག་ར། སྤྱིར་བཏང་གི་ད་ལྟའི་དུས་ཚོད་འདི་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་རྣམ་པ་ཚོས་རྟག་པར་འདུག་བཞིན་ད་ཕྱག་ལས་གནང་ག་ཕེབས་དགོས་བྱུང་དུས་ཅིག་སེམས་ལ་ཕྱག་ལས་གནང་ག་ཕེབས་པའི་སྐབས་སུ་ལ་ཡ་སེམས་ལ་ཚོར་སྣང་ག་འདྲ་རོ་ཞིག་ཡོང་གི་འདུག་སྤྱིར་བཏང་ད་ནར་སི་ཡིན་པ་ཙམ་གྱིས་ད་ངའི་བསམ་པ་སྡུག་རུས་ཚ་བོ་ཅིག་ཡོད་རེད་བསམ་གྱི་འདུག་ར། ག་ཡིན་ན་ནར་སི་གི་ལས་ཀ་ཁོ་རང་འདྲ་རེད། ད་ཚང་མ་ཡི་ཅིག་ལ་འདི་གི་འདུག་ར། ནད་པ་མོ་ཨམ་ཆི་ལ་ཡིན་ན་རེད། དེ་ཟུར་ལ་ལས་ཀ་བྱེད་མཁན་གཞན་པ་སུ་ཡིན་ན་ད་ནར་སི་འདྲ་བོ་དེ་ཆགས་ཡོད་ར། ཨ་ནི་སོ་སོ་རང་བཞིན་མེད་ལ་སྡུག་རུས་ཚ་བོ་patience ལབ་ཡོད་ར། བཟོད་སྒོམ་ཚ་བོ། ཨ་ནི་སྙིང་རྗེ་སྒོམ་པ་བྱེད་ཡོད་ར། སོ་སོ་ད་empathy ད་དེ་ཚོ་ཚང་མ་རང་བཞིན་མེད་ལ་ད་ག་ལ་སླེབས་འགྲོ་གི་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་ཡོད་ར། དངོས་ནས་ཡང་ག་ལ་རེད། ད་རྒྱ་གར་ད་དེ་དེ་ལོགས་ཀ་ཡོད་ར། ད་ག་ན་སྡེ་བ་ལ་ཡང་གླ་ཆ་ཡག་པོ་ཡོད་རེད་ལབ་ནས་ཡང་ཁ་ཤས་ལས་ཀ་ནར་སི་གི་ལས་ཀ་བྱེད་མཁན་ཡོད་རེད་ར། ད་འོ་འདི་ཚོ་ཡང་དེ་ག་ལ་རེད། ནད་པ་གི་ཅིག་མང་པོ་འགྲོ་ལབ་ན་ཡང་ཕུ་སུ་ཏོག་ཏོག་འགྲོ་བྱས་ཤག་ཡང་ཁ་ཤས་དངོས་གནས་ཀྱི་ད་དངོས་གནས་ཀྱི་ནད་པ་ལ་རོགས་པ་བྱེད་ཀྱི་ཡིན་ལབ་ནས་རེད་སེམས་པ་སྐྱིད་མཁན་དེ་ཚོ་ད་ལས་ཀ་བྱས་ལ་འདི་ག་ལ་སྐྱིད་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ག་ལ་ད་ནད་པ་གི་feedback རག་གི་ར། འདི་བར་ལ་ད་ནད་པ་གི་སྙིང་རྗེ་ཁྱོད་ཚོ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་དེ་འདྲ་བཀའ་དྲིན་ཆེ་དེ་འདྲ་ལབ་དུས་ཡང་རང་བཞིན་མེད་ལ་ཡང་སེམས་པ་དེ་ཡང་ཨོ་ང་ལས་ཀ་ཡག་པོ་བྱེད་ཀྱི་ཡོད། ང་ནི་ཁོ་རང་གི་དེ་acknowledge བྱེད་ནི་དཔེ་appreciate བྱེད་ནི་ང་རང་ད་ག་ལ་དེ་དགའ་ཡ་ཅིག་ཡོད། ཨོ་ཡ་སོ་སོ་དཔེ་འདྲ་བྱེད་ཀྱི་འདུག་ལབ་ནས་འདྲ་འགྲོ་ཚོ། མི་འདས་གྲོངས་སུ་འགྲོ་ཡ་གི་ད་གནས་སྟངས་དེ་འདྲའི་སྐབས་རེ་ཡོང་གི་ཡོད་དུས་དེའི་གི་སོ་སོ་སྒེར་ལ་ཡ་ཅིག་གི་ཤུགས་རྐྱེན་འདྲ་ཅིག་ག་འདྲ་ཐེབས་ཡོད། རེད་ད། ད་ངས་ང་ག་ལབ་རེད། སོ་སོ་ནང་མི་གྲོངས་རྒྱུ་མཐོང་མྱོང་ར། ཨ་ནི་འོན་ཀྱང་ནད་པ་གྲོངས་རྒྱུ་སྔོན་མ་མང་པོ་མཐོང་ཙང་ང་རང་ལ་ད་ག་ལབ་རེད། ད་ནད་པ་གྲོངས་ན་ག་ལ་དང་པོ་དང་པོ་ཚོར་བ་འདི་ད་ཕྱིས་སུ་ཚོར་བ་འདི་ད་དེ་ལོགས་ཀ་འགྲོ་རྒྱུ། ད་དང་པོ་འདི་ནད་མི་གྲོངས་རྒྱུ་མཐོང་ན་དཔེ་ཚོར་བ་འདི་དཔེ་ག་ལབ་རེད། ད་ཅིག་ཡོད་རེད། ད་ཡ་ཡོད་ག་ལ་དངངས་སྐྲག་དང་ཞེད་སྣང་ད་ག་ལབ་རེད། སེམས་པ་བདེ་བོ་ཡོད་མ་རེད། ཨ་ནི་སང་ཉིན་གནངས་ཉིན་དེ་བ་ཡང་འོ་འདི་ག་ཅིག་བསམ་བློ་འཁོར་རེད། ད་འདི་ཡོད་རེད་ར། ད་ད་ལྟ་ཆ་ལ་ཡང་གྲོངས་མཁན་འདྲ་ཡོད་ན་ད་སེམས་པ་ད་ཕམ་གི་འདུག་ད་ནི་དམིགས་བསལ་གྱི་ནང་མི་དེ་འདྲ་སླེབས་ནས་ཁོང་ཚོ་ད་ཕ་གི་ལ་སྐད་ཆ་བཤད་ན་ལམ་སང་ཉུལ་འདུག་སྙིང་རྗེ། ནི་རང་བཞིན་མེད་ན་སོ་སོ་ཡི་མིག་ཆུ་ཐོན་མཁན་འདྲ་བྱེད་འདུག་ར། ན་དཀའ་ཡ་ར། ད་སོ་སོ་དཀའ་ཡ་ར། སོ་སོ་དེ་ཁ་ལ་བ་ད་strong ཚ་བྱས་ར། སོ་སོ་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འོང་ཅི་ནི་ཉོ་ཉོ་བདེ་བ་ལ་ཉི་མ་ཉི་མ་ང་དང་པོ་དང་པོ་ན་ལས་ཀ་བྱེད་དུས་ཙམ་པ་ལ་དེ་སེམས་པ་དཔེ་མང་པོ་ཕམ་གི་འདུག་ད་ལྟ་ད་ཨོ་སྟོད་ད་ང་སེམས་སྒོམ་ཐུབ་འདུག་དེ། སྐབས་རེ་ཡང་ད་ནད་ཡམས་འདི་ད་དུས་ཆེན་རྒྱུན་རིང་པོ་ཅིག་ད་དུས་ཚོད་འདི་རྒྱུན་རིང་པོ་ཞིག་འགྲོ་བསྡད་ཡོད་ར། སོང་ཙང་ཡང་སྐབས་རེ་སོ་སོའི་ངོས་ནས་ཅིག་ད་ཕྱག་ལས་གནང་བའི་སྐབས་སུ་ལ་ཡ་ད་ཡིད་ཐང་ཆད་ད་ལས་ཀ་འདི་མཚམས་བཞག་དགོས་དེ་འདྲའི་བསམ་ཡ་གི་བསམ་བློ་དེ་འདྲ་འཁོར་གི་འདུག་གས། མཚམས་བཞག་དགོས་ད་འདྲའི་བསམ་གི་མི་འདུག་ར། ཡིན་ནའི་ད་ནམ་རྒྱུན་ད་མང་པོ་བྱེད་ཡོད་ན་དེ་like take a break ལས་བྱ་སོ་སོ་དེ་ཅིག་ད་ང་དེ་ལས་ཀ་འདི་ད་དཔེ་ཁ་ལོ་ད་དཀའ་ལས་ཁག་སོང་མགོ་ན་སོང་། དེས་ང་break ལེན་གྱི་ལས་འགྲོ་ཡོད་ར། ནི་ད་སྡེ་བ་ལ་ཡང་མང་ཆེ་weekend ལ་དགོང་ཟས་འགྲོ་ཡོད་ར། ད་འོན་ཏེ་དུས་སོ་སོ་ལས་ཀ་ཐེ་བ་མ་བྱེད། སོ་སོ་ད་ཁ་ལོ་སེམས་པ་ལྷོད་ལྷོད་བྱེད་དེ་ཡང་རང་བཞིན་མེད་ད་ང་ཚོ་resilient ལ་བ་ར། ང་ཚོ་ མང་ཆེ་ད་ལོ་ལམ་སང་ལམ་སང་ད་འོ་ད་འགྲིག་ཤག་ད་ཉི་མ་གཉིས་རེ་ཕྱིན་ར་ཨ་ནི་དེ་སེམས་པ་བདེ་པོ་ཧང་སོང་། ད་ཡང་བྱེད་ཀྱི་ལབ་ནི་འདྲེ་སྡུག་རུས་རྒྱག་ནི་ད་བྱེད་ཀྱི་ཡོད་རེད། འདྲེ་ཡང་ལས་ཀ་གཡུག་དགོས་འགྲོ་ད་བཞག་འོ་འདྲེ་ད་བཟང་། ལགས་སེ། ཆོས་འཛོམས་ལགས་ལྟ་བུ་མཚོན་ན་ད་དེ་སྔོན་ལ་ཡ་ཏོག་དབྱིབས་ནད་གཞི་ཕོག་བཞག་སོང་ཙང་ད་ཁྱེད་རང་ད་ལྟ་ཡིན་ནའི་ད་ཕྱག་ལས་མུ་མཐུད་ནས་གནང་མུས་ཆགས་བསྡད་ཀྱི་འདུག་ད་ཉི་མ་རྟག་པར་ཞིག་ད་དུས་ཤིག་ཅིག་ཕྱག་ལས་མུ་མཐུད་གནང་ཡ་དེ་ལ་ཅིག་སོ་སོ་ལ་སེམས་ཤུགས་འདྲ་ཅིག་ག་འདྲ་ཡོང་གི་འདུག་ད་ག་ནང་བཞིན་ཅིག་སོ་སོ་གི་ནང་མི་དང་སྤུན་ཉེ་འབྲེལ་གྱི་ཡང་ཅིག་ག་རེ་གསུང་གི་འདུག་ཁོ་རང་ཚོ་གིས། ད་ངའི་ཕ་མ་རྒྱ་གར་ལ་རྡ་རམ་ས་ལ་ལ་ཡོད་རེད། རང་བཞིན་མེད་ལ་སེམས་ཁྲལ་ཡོད་རེད། ཨ་ནི་ཡིན་ནའི་ད་ག་ལབ་དགོས་རེད། ཡིན་ནའི་ད་ཨ་རི་ལ་མཐུན་རྐྱེན་ཡག་པོ་རེད་ལབ་ནི་ཡང་ད་ཡང་ག་ལབ་དགོས་རེད། བེག་ཨབ་འདྲ་བོ་ཅིག་འདུག་ཨ་འགྲོ་ས་མེད་ཅིག་ཨ་ནི་ད་ལས་ཀ་ལ་འགྲོ་ཡ་དེ་སེམས་ཤུགས་དེ་ད་སོ་སོ་ངོས་ནས་ལས་ཀ་དེ་ག་ལབ་དགོས་ད་སློབ་སྦྱོང་དང་བྱེད་ལས་ཀ་དེ་བྱེད་ཀྱི་ཡོད་དུས་ཙམ་པ་ལ་སོ་སོ་རང་བཞིན་མེད་ལ་ད་ག་ལབ་དགོས་སེམས་ཤུགས་ལབ་དགོས་རེད། ལས་ཀ་བྱེད་ཀྱི་འདོད་པ་དེ་འདུག་ལ། ལགས་སེ། ཆོས་འཛོམས་ལགས་དེ་སྔ་ཡང་ཏོག་དབྱིབས་ནད་གཞི་ཕོག་པའི་སྐབས་སུ་ལ་ཡ་གནས་སྟངས་འདྲ་བོ་ཅིག་ག་འདྲ་ཆགས་སོང་། ང་རང་ལ་ད་དཀའ་ངལ་ཞེ་པོ་འཕྲད་མ་སོང་། ད་ཡིན་ཅིག་རྒན་པ་དེ་འདྲས་དང་ཡང་མི་གཞན་པ་དེ་འདྲས་ན་གི་ཡོད་ཧ་གོ་དུས་སོ་སོ་རང་བཞིན་ལ་བློ་འཚབ་དེ་ཁ་ལ་སེམས་པ་དེ་སྐྱིད་པོ་མི་འདུག་ལ། དེ་བྱས་ནས་ད་ད་ལྟ་རྒྱ་གར་ལ་ཀོ་བིད་ཝེབ་གཉིས་པ་དེ་ཁ་ཚིག་ཆགས་དུས་ད་ངས་འདི་ངོས་ཟླ་བ་དེ་ལ་ཆགས་དུས་ཙམ་པ་ལ་ནི། ད་བརྙན་ཐུང་དེ་འདྲའི་ལྟ་དུས་སེམས་པ་དེ་ཕུ་ཚུ་དོག་པོ་འདུག་རོ། གང་ལབ་ན་ད་བོད་པ་མི་མང་པོ་དེ་རྒྱ་གར་ལ་མྱང་གི་འདུག་བསམ་ནས་ད་ཡོད་ར། ད་དེ་བ་ལ་ད་ཡར་རྒྱས་ད་ཁ་ལོ་མི་ཁབ་མང་པོ་ར་བྱས་ནས་ད་ཨོ་ཆགས་ཚར་རེད། ད་ཨོ་ད་དེ་སེམས་ཁྲལ་ཞེ་དྲག་ཡོད་མ་རེད། མི་ཚང་མ་འགྲོ་ལ། ལས་ཀ་བྱེད་ས་ལ་སེམས་ཁྲལ་མི་འདུག་ད་འོན་ཀྱང་རྒྱ་གར་ལ་ཨེ་འདྲའི་གནས་སྟངས་ཆགས་དུས་ད་རང་བཞིན་མེད་ལ་སོ་སོ་སེམས་འཚབ་འགྲོ་འདུག་ར། འོན་ཀྱང་ནི་ཁ་སང་ངེད་ཀྱི་ད་ལྟ་བདུན་ཕྲག་གཅིག་སྔོན་ལ་GoFundMe ལབ་ནས་ཀེམ་པེན་འདི་འགོ་བཙུགས་ར། ཨ་ནི་འོ་འདི་དངུལ་འདི་ད་ཆ་ཚང་ཅིག་རྒྱ་གར་གྱི་ད་ལྷོ་ཕྱོགས་དང་ནུབ་ཕྱོགས་ཀྱི་Tibetan Refugee Settlement གཞིས་ཆགས་ཁག་ལ་སྨན་ཞབས་ཀྱི་ལས་ཀ་བྱེད་མཁན་རེད། ནད་པ་ཡིན་ནའི་རེད། ད་འདི་ཝོ་ལན་ཊིར་བྱེད་མཁན་ཡིན་ན་རེད། འདི་ད་ག་ལས་ཀ་ད་ཀོ་བིད་རི་ལེ་ཊེཌ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདིའི་ཐོག་ལ་ནི་ཀེམ་པེན་འདི་ད་ཌོ་ནེ་ཤན་ཞལ་འདེབས་དང་རོགས་རམ་འདི་སློང་ཡིན། ཨ་ནི་ད་ལྟ་ཌོ་ལར་3200ཙམ་རག་སོང་ར། ཨ་ནི་འོ་འདི་རྒྱ་གར་གྱི་འབུམ་གཉིས་དང་ 2 དང་ཁྲི་ 3 ཙམ་འདྲ་ཆགས་ཀྱི་འདུག་ལ། ལགས་སེ། མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་བརྒྱུད་ལམ་འདིའི་བརྒྱུད་བྱས་ཨ་ནི་མང་ཚོགས་ལ་འབོད་སྐུལ་ཞུ་ཡ་ཡོད་པས། རྒྱ་གར་ལ་དཔེ་ག་ལ་ཛ་དྲག་པོ་ཆགས་དུས་ཙམ་པ་ལ་ནི་ཚང་མ་ལོ་གཟབ་གཟབ་གནང་རོགས་བྱེད་ལབ་རེད། སེམས་པ་གུ་ཡངས་པོ་བྱེད་ར། གཙོ་བོ་དེ་ནི་གལ་སྲིད་ན་བ་ན་བའི་དངངས་སྐྲག་མ་བྱེད། དྲག་འགྲོ་གི་རེད་ལབ་ཡིན། ཟིན་ཟིན་ད་དབུགས་ཀྱི་དཀའ་ངལ་འཕྲད་ན་ནི་དབུགས་སྦྱོང་རིགས་དང་འདྲ་དང་སོ་སོ་ཡང་ག་ལབ་དགོས་རེད། སྨན་ཁང་ག་བ་ལ་འགྲོ་འདུག་རོགས་པ་ག་བ་ལ་རག་གི་འདུག་འོ་འདི་ཚོ་ནི་རག་ཐབས་བྱས་བྱས། ཨ་ནི་འདི་མཉམ་དུ་ད་ཡང་ཀོ་བིད་ནད་པ་ཡིན་རྒྱུ་འདི་ཚོ་ལ་ཡང་མི་གཞན་པ་གིས་ཡང་ཨེ་འདྲའི་ག་ལབ་དགོས་རེད། རོགས་པ་གང་ཐུབ་ཐུབ་བྱེད་རོགས་བྱེད་ལབ་ཡིན་ར། འོ་འདི་ཡང་ཁ་ཤས་ཡང་ཀོ་བིད་ནད་པ་དེ་ལ་ནི་ཡང་མ་འགྲོ་ཡ་དང་ཨེ་འདྲའི་ག་ལབ་དགོས་ད་ཌིས་ཊེན་སི་བྱ་ཡ་དང་ཨེ་འདྲའི་བྱེད་ད་བྱེད་ཀྱི་ག་ལབ་བྱེད་དགོས་ཡ་ཅིག་རེད། ཡིན་ནའི་ག་ལབ་དགོས་ད་ཨེ་འདྲའི་ཞེད་སྣང་ཚ་པོ་མ་བྱེད་ཅེས་ལྟ་སྟངས་ཞེད་སྣང་ཚ་པོ་འདྲ་བོ་ཅིག་ཡོད་ར། འོ་འདི་མ་བྱེད་རོགས་བྱེད་ལབ་ཡིན། འོ་འདི་ཏོག་ཙམ་ཅིག་ཡག་པོ་མཐོང་གི་མི་འདུག་ར། གཞན་པ་སོ་སོ་ག་ལབ་དགོས་ད་སྡེ་བ་ཨ་རི་ལ་ད་ད་ལྟ་ཀོ་བིད་རི་ལེ་ཊེཌ་དཀའ་ངལ་ཞེ་དྲག་མི་འདུག་ཨ་ནི་ད་རྒྱ་གར་དང་བལ་ཡུལ་རིགས་བལ་ཡུལ་སྡེ་བ་ལ་ད་འདི་ཞེད་སྣང་ཚ་པོ་ཡོད་དུས་ཁོང་ཚོའི་བསམ་པ་ཚང་མ་སེམས་པ་ད་ག་ལབ་དགོས་རེད། འཚབ་འཚབ་མ་བྱེད་རོགས་བྱེད། ཨ་ནི་གང་ཐུབ་ཐུབ་ག་ལབ་དགོས་རེད། སོ་སོ་སྒྲིག་འཛུགས་ཁྱེད་ནི་ནང་ལ་བཞུགས་རོགས་བྱེད་ལབ་ཡིན། ཐུགས་རྗེ་གནང་། མཚམས་ཅིག་རིང་མ་ལ་ཐུགས་རྗེ་གནང་།